ཚར་ཤག་ཨ་མ་དེ་ཞེ་ན་ཚོགས་རེད་ཤག་ཞོགས་པ་བདེ་ལེགས། ད་ང་ཚོ་ད་ལྟ་ཞོགས་པ་སྔ་པོ་ནས་རྡ་རམ་ས་ལ་སླེབས་ཡོད། ནི་ད་ལྟ་ཆུ་ཚོད་6་པ་ཙམ་ལ་དེ་ལ་འབྱོར་སོང་། ད་ད་ལྟ་གླིང་སྐོར་འགྲོ་བསྡད་ཡོད། ནི་ད་གླིང་སྐོར་ཐག་རིང་པོ་ཨོ་ཙམ་ཡོད་རེད། ནི་འགྲོ་ས་ཡང་གཅིག་པོ་ཤོད་ཡོད་རེད། ད་དེ་ང་ཚོ་བོད་ཡ་ཀོང་པོ། ཀོང་པོ་བོན་རི་ལ་སྐོར་ར་འགྲོ་ས་འདི་འདྲ་བོ་ཡོད་རེད། ཏིས་འདྲ་བོ་མཐོང་གི་རེད་ད་ཡང་། ཨོ་ཡ། རེད་རེད་ཡ་ཡ། ནི་ཏིང་གི་ཏིང་གི་ཆེ་བོ། དེ་རིང་གི་ཝི་ལོག་འདི་ཡ་རྡ་རམ་ས་ལ་ད་ཡ་མ་སྡོད་ཡ་མ་མིན་ས་ཡ། རྡ་རམ་ས་ལ་ནང་ལོགས་ཀྱི་ག་རེ་མི་ཚང་མ་སྟོན་གོ། ཨ་ནི་ཞོགས་པ་སྔ་ངོ་འཁོར་ལོ་སྐོར་འདི་ཡོད། ང་ཚོས་ངེད་ཀྱིས་ཞུ་ཡ་ཡོད་སྲིད། སྔོན་མ་ང་འདི་ལ་ང་ཡི་གསར་འབྱོར་སླེབས་དུས་སྐབས་སུ་བོད་མི་ཚོ་གསར་པ་སླེབས་ར། འདི་འཁོར་ལོ་དེ་ཚོ་ཡོད་མ་རེད་པ། ད་ག་འདྲ་ངན་པ་བཙུགས་ཤག་སྦྱིན་བདག་དེ་ཚོ་བཀའ་དྲིན་ཆེན་པོ་རེད་ཨེ། ཨོ། འདི་ལ་ངལ་གསོ་རྒྱག་ས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་འཁོར་ལོ་ཡེ་ཡག་པོ་འདུག་དེ་ལ་ཡ། མི་ལོ་ཆེན་པོ་འདི་ཚོ་དེ་ལ་སྐོར་ར་རྒྱག་ས་དཔེ་ཡག་པོ་བཟོས་ཤག་འཁོར་ལོ་འདི་ཚོ་དཔེ་ཡག་པོ་བཟོས་ཤག་དེ་ལ། ལོ་ཆེན་པོ་གཅིག་པོ་མ་ད་ལོ་ཆུང་ཆུང་བས་ཡང་ཆོས་ཆེ་བར་ད། ག་དུས་ཤི་ཡོང་ཧ་གོ་མ་ར། ག་ལེ། འདི་ལ། འདི་འཁོར་ལོ་སྐོར་ར། འཁོར་ལོ་སྐོར་དུས་སྐབས་སུ་འདི་དྲིལ་བུ་དེ་གི་ཏང་ལེ་ད། དེ་ལེ་དུས་སྐབས་སུ། འདི་འཁོར་ལོ་དེ་ཚར་རེ་རེ་སྐོར་དུས་སྐབས་སུ་ནི་ཤི་དམྱལ་བའི་ཡུལ་ལ། ཨ་མཆོག་གུར་ལེ་ད་དམྱལ་བ། ཨ་ཞང་ཆོས་ཀྱི་རྒྱལ་པོ་གི། ཨ་ནི་མབ་ཆི་རེད་གོ། ནི་ཁོང་གི་འཁོར་ལོ་གྲངས་ཀ་རྩིས་རྒྱག་ཡ་ར། ཨ་ལེ། ཨོ་ལིང་གི་བཀྲ་ཤིས་བདེ་ལེགས། ད་ང་ཚོ་ཞོ་ཇི་ས་ལེན་པ་ནི་འདི་དེ་སང་ཨ་འདྲེ་འགྲོ་ཅི་དོ་གཡང་སྒོ་བོད་ཁྱིམ་ཐབ་ཚང་ལ་ནི་ཡ། ཨ་ནི་སྟོན་གོ། ཨ་ལི་ར་འདི་ཉག་ལ་སྐས་འཛེག་རིང་པོ་ཞིག་གཏོང་འདི་ཉག་འགྲོ་ཡ་རེད་ཤག་ཨ་ལེ་བ་དོ་ཡ་འདི་ཅར་འགྲོ་མཐོང་གི་ད། ཝའི་ཕའི་ཧྥི་རི་རེད་ཤག་ཨ་ནི་ཐོག་ཁ་ལ་འདི་འགྲོ་འདུག་དེ། དེ་ས་སྐྱིད་པོ་འདུག་ཨ་ནི་ཞོ་ཇ་ལྔ་ཞིག་ཨ་ལུ་པུ་རི་ཡ། ཨ་ལི་རེད། ཨོ་ད་ང་ཚོ་བྷི་རེག་ཕ་སི་ལྔ་ཡིན་པ་ནི་བྷི་རེག་ཕ་སི་མ་ལེན་མཁན་ལ་ཡ་ཨ་ནི་ཁོ་གི་ཡ། གཞས་ཅིག་བཏང་དགོས་ལ། ཁྱེད་ལྟད་མོ་ལྟ་མཁན་ཡོང་ལ་ཡ། ཡིན་ད་ད་གཞས་ཅིག་བཏང་རོགས་བྱེད་ད་བས། ཨོ་བཀྲ་ཤིས་བདེ་ལེགས། ད་གཞས་ཅིག་ཡོད་མ་རེད་གཞས། ད་ཅི་གཞས་བཏང་དགོས་ལ་ཡིན་པ་གི། གཞས་ཅིག་ཡོད་ཡོད་རེད་ད་ཡང་མགོ་ནས་མཐའ་བར་དུ་ཡོད་མེད་ཧ་གོ་མ་སོང་ད་རེད། ག་འདྲ་ཡོད་ན་འགྲིག་གི་རེད། སྐད་ཆ་དྲང་པོ་ཡིན་ར། ཡང་ངས་ནི་ལབ་དགོས་རེད་མ་གཞི་ཡང་། འདི་ལ་སྐྱབས་འགྲོ་དང་བྱུང་བ། རྗེས་ལ་ཡང་ཆེ་བ་རེད་བ་དང་བྱུང་ན་ཡང་ཁྱད་མཚར་མཐོང་ར། འདི། ད་ལྟ་ནི་ཕར་འགྲེལ་བཤད་རྒྱབ་བཅུག་པ་དང་ངོ་ནས་ཞུགས་པ་དང་ཡོད་མ་རེད། ཏིས་བཏང་ཡིན་ད་སེམས་པའི་ཆེད་དུ། བ་ཀོ་ཀོ་ལ་ནི་འགྲོ་དུས་སོ་ནུ་གྲུ་བཞི་ཆེ་བ། ལྷ་སོང་ལ་ནི་དགུང་ལ་གཏོང་གི། ཁམས་པ་འོ་ཚེ་རིང་བསོད་ནམས། ཨོ་འདི་རེད་དང་། ཨོ་ད་ང་ཚོ་ཡ་ཞོ་ཇ་ཟ་ཚར་ཡིན་པ། ད་མགོ་ནས་ཡ་གླིང་སྐོར་ཅིག་འགྲོ་ཡིན་པ། ཨ་ནི་ཚེ་རིང་། ཁ་ལག་ག་འདྲ་འདུག་ཡ། ཞོ་ཇ་ག་འདྲ་འདུག་ཞོ་ཇ་ཡག་པོ་འདུག་ཨ་ལེ། གོང་བི་ག་འདྲ་ཏག་ཏག་འགྲོ་རེད་དེ། གོང་ག་ཚོད་ཡིན་ཧ་གོ་མ་སོང་། རོགས་པ་སྤྲད་སོང་ར། ཞོ་ཇ་ད་འགྲིག་ཤག་པུ་རི་གཉིས་འདུག་ཨ་ནི་ཨ་ལུ་འདུག་ཨ་ནི་ཆོ་ལེ་འདུག་ཨ་ནི་ཅཊ་ནི་ཏི་ཙི་ར་ཡི་འདུག་ཨ་ནི་སྒོ་ང་གཅིག་འདུག་ཨ་ནི་ག་ཚོད་ཡིན་ན་ཧ་གོ་མ་སོང་ད་ཡང་། ཁ་ལག་ཡག་པོ་འདུག་རོགས་པ་གི་རྗེས་ཁ་ལག་ད་ཡག་པོ་འདུག་འདུག་འདུག་ང་ཚོ་ཁ་ལག་ཡག་པོ་འདུག་ཡ། རྗེས་མ་ཞོ་ཇ་འགྲོ་ས་ན་འོང་དེ་ལ་ཡོང་ན་ཡག་པོ་འདུག་ ཇ་མངར་མོ་དེ་ཏིས་ཡག་པོ་ཞེ་དྲག་མི་འདུག་ར། ཇ་མངར་མོ་བོད་ཇ་གཉིས་ཆ། ཇ་བོད་ཇ་ཨོ་སི་འདུག་གེ། ཨོ། ཇ་མངར་མོ་དེ་འདྲ་ཡག་པོ་མི་འདུག་ཡ། ཆོ་ལེ་ལ་ཚྭ་ཏིས་ཉུང་དྲགས། ཨོ་ད་དེ་ཏིས་དབང་པོ་སྐྱོན་ཅན་འགྲོ་གི་འདུག་ར། ཨེ་ཁོ་གི་དེ་ལ་ཏིས་སྦྱིན་པ་དེ་བཏང་སོང་། ནམ་སྟེ་བ་བུ་ཇི། ཨོ་ད་ང་ཚོ་ཡ་གཙུག་ལག་ཁང་ལ་སྐོར་ར་སླེབས་དུས་ཡ། ཨ་ནི་གཙུག་ལག་ཁང་སྐོར་ར་འགྲོ་དུས་ཡ་ད་ལྟ་ཡ། ཨ་འདི་ལ་ཀུ་ཤུ་མང་པོ་འདུག་ཁོ་ཚོ་ཚང་མ་ཡ་འདི་རེད་ཤག་རེད། དགེ་སློང་སྡོམ་པ་འགྲོ་ཞེས་ཟེར་ཡ། རྗེས་ལ་སྟོན་གོ། ཨོ་དེ་རིང་ཡ་དེ་ལ་འདི་རེད་ཤག་རེད། ཀུ་ཤུ་དེ་ཚོ་ཡ་དགེ་སློང་སྡོམ་པ་ཞུ་ཡ་རེད་ཤག་ནི། ཀུ་ཤུ་དེ་ན་ཡ་སྡོམ་པ་འགྲོ་ཡ་སྤྲད་ཡང་འདི་འདྲ་འགྲོ་རེད་ཤག་ཨ་ནི་འགྲོ་རེད་ཤག་ཨོ་ད་ཁོ་ཚོ་ཕྱག་འཚལ་བསྡད་ཤག་ཡ། ཨོ་ནི་སྟོན་གོ་ཡ། འདི་གཙུག་ལག་ཁང་ནང་ལོགས་རེད། ཨ་ནི་གཙུག་ལག་ཁང་ནང་ལོགས་ལ་མཇལ་ལེན་མཁན་མང་པོ་འདུག་སངས་རྒྱས་སྐུ་ཅིག་ར། ཨ་ནི་སྤྱན་རས་གཟིགས་སྐུ། ཨོ་ད་འདི་ཡ་བླ་སྒར་ཡ་སྒོར་གཞས་འཁྲབ་ས་རེད། དྷ་རམ་ས་ལ་བ་ལ་འདི་ཡ། ཉི་མ་འདི་སྒང་ལ་ཡ་དེ་ལ་ཡ་ཁྲོམ་ས་འགྲོ་ཡོད་མ་རེད་ཡ། ད་ལྟ་ཁྲོམ་ས་འགྲོ་བཟོ་ཞིག་ཡ། འདི་སྔོན་ལ་ཡོད་མ་རེད་ཡ། ཨ་ནི་ཕར་ད་ལྟ་དགེ་གླིང་འགྲོ་ས་དེ། དགེ་གླིང་ཚ་བོ་འགྲོ་སོང་ལ། ཉི་མ་འདི་ལ་ཁྲོམ་ས་འགྲོ་ཡོད་མ་རེད་ཡ། འདི་ལ་བིའུ་དཔེ་ཡག་པོ་མཐོང་གི་རེད་ཡ། ད་ལྟ་ཁྲོམ་ས་འགྲོ་བཟོས་ཤག་དགེ་གླིང་འདི། ཁོ་ཚོས་སྐྲ་དཀར་བྱེད་ས་རེད་ད། ཨོ་ད་ཅི་ངེད་ལ་ཡོད་ག་རེ་སྒོར་གཞས་འཁྲབ་ས་དེ་ལ་ཁྲོམ་ས་འགྲོ་ད། ཨོ་དེ་ཚོ་དམར་པོ་ཡོད་ས་ར། འདི་གང་ལམ་ཁ་བཟོ་བཅོས་རྒྱག་ད། འདི་ངེད་ལ་དེ་འདི་ཚང་མ་ལ་ཡོད་ཁྲོམ་ས་ཡོད་རེད་ཡ། འདི་བཟོ་བཅོས་འགྲོ་རྒྱག་ད། ཨོ་འདི་བཞིན་དམར་པོ་ཡོད་ས་རེད། ཨོ་ད་ཡ་ཇུས་གཏོགས་རྐུབ་བཀྱག་ལ་མ་སླེབས་ནས་ཡ་ལོ་གཉིས་འགྲོ་ཆགས་ཟེར་ར། དེ་རིང་ཐོབ་རྒྱལ་རྐུབ་བཀྱག་སླེབས་ར། ཨ་ནི་ཀིའུ་འགྲོ་བྱུང་སོང་། ཨ་ནི་ཆ་འགྲོ་དུང་འདི་དེ་ཡ་དེ་སུ་ཡ། ཨ་ནི་བོད་པ་དཔེ་མང་པོ་འདུག་དེང་སང་ཡ། ཨ་ནི་ཐོབ་རྒྱལ་རྐུབ་བཀྱག་ཡ་ངའི་ཨ་ཅག་ཐུག་སོང་། ཨ་ནི་ཚང་མ་ལ་གཅིག་ལབ་ཡ། ཨ་ནི་ཏ་རིག་25་ལ་ཏི་སེ་མི་ལ་རེ་གམ་མོ་མོ་ཡོང་རོགས་གྱིས། རྗེ་བཙུན་འཕགས་མ་སྒྲོལ་མས་སྐྱབས། དེ་རིང་ཡང་བུད་མེད་སྒེར་ལངས་དུས་ཆེན་རེད་ཤག་འདི་ཕྱི་ནས་བུད་མེད་དེ་ཚོ་སྐད་འབོད་རྒྱག་འདུག་འདི་ཡང་སློབ་གྲྭ་ཕྲུ་གུ་ཚང་མ་ཨ་པར་ཊི་སི་ཝི་ཡིན་ས་རེད་ཡ། ཨ་པར་ཊི་སི་ཝི་རེད་ཤག་ज़िंदाबाद। ད་ཡང་ང་ཚོ་ཀིམ་པོ་ལ་བསྡད་དེ་ཞུ་ཡ་བུད་མེད་འདི་ཡ། ཨ་ནི་སེམས་ཤུགས་འདུག་ལ། ནི་ད་དེ་རིང་ང་ཚོ་རྡ་རམ་ས་ལའི་གཙུག་ལག་ཁང་སྐོར་ར་འགྲོ་ཡིན། ནི་དེ་རིང་བུད་མེད་དགེ་སློང་ཉིན་མོ་རེད་ཤག་ནི་བུད་མེད་དགེ་སློང་དེ་མར་རྡ་ཤོད་ལ་མར་འགྲོ་སོང་། ད་ང་ཚོ་ཕར་ལོག་འགྲོ་ཡ་ཡིན་བིར་ལ་ཕར། ནི་ཚང་མ་ལ་རྡ་རམ་ས་ལ་ཚང་མ་ཐུགས་ཞག་གནང་དགོས། ལམ་ཁ་ལ་བསྟན་གི་བསྟན་གི་བྱེད་དགོས། ལམ་ཁ་ལ་བསྟན་གི་བསྟན་གི་བྱེད་དགོས་ལ་ཞུ་དགོས། ཨ་ནི་བི་ཌིའོ་གནང་བ་འདོད་ན་ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། ཀོ་མེན་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་། སེམས་ཤུགས་དེ་བརླག་མཁན་མ་རེད་ལ། སེམས་ཤུགས་བརླག་མཁན་མ་རེད་ལ་ཡིན་འགྲོ། མོ་ར་ཡ་འཇམ་ཆ་ཆ་ཡ། མོ་ར་འཇམ་ཆ་ཆ་ཡ། आज़ादी प्यारी है, प्यारी है। Ready, ready, ready. ཡིན་ན་ཡིན་ན་ཡིན་ན། ཨོ་ད་ང་ཚོ་གོ་བ་ཕྱིན་ཚེ་ང་ལས་སུ་ར། ཨ་ནི་དེ་ཡ་ཊི་ཀེ་ཊི་ཀའུན་ཊར་འགྲོ་རེད། ནང་སྟོན་གོ་ནང་ལ་ཡ། ཨོ་ད་ཡིན་ཚུ་ལ་ཡ་དང་པོ་དོམ་སྟོན་གོ་ར་དོམ། ཨོ་ད་དེ་དོམ། དེ་ཁོང་ཚོ་ཡིན་འཛིན་ཡིན་ཟེར་ཡ། ཨོ་ད་ཡ་ཁོར་ཡུག་འདི་འགྲོ་འདུག་ཡ། འདི་ལ་སྒེར་ཆེན་པོ་ཞིག་འདུག་ཨ་ནི་འདི་ན་ཡ་ཨེན་ཊར་བྱས་རེད་ཤག་ཨ་ནི་ཚང་མ་སྤྲོ་ཡོང་ཡི་རེ་བ་ཡོད། འདི་འགྲོ་འདུག་ནི་ཡ། ཕེ་མི་ལི་འགྲོ་དང་འདི་ལས་ན། པིག་ནིག་བཏང་ས་ཡག་པོ་འདུག་དེ་ལ་པིག་ནིག་ལ་ལ་ཁ་ཡོད་ནི་ཡ། ཨ་ནི། ཊོ་ལེཊ་དེ་ལ་འདུག་ཨོ་ནི་དེ་ལ་ཀ་པལ་འགྲོ་ལས་ནང་མི་འགྲོ་ལས་ནི་ཡག་པོ་འདུག་ཨ་ནི་སྤུ་གུ་འགྲོ་ཁྲིད་ལས་ནི་ཡ་དེ་ལ་རྩེད་མོ་རྩེ་ས་ནི་ཡག་པོ་འདུག་ཁ་ལག་ཁྱེར་ལས་ནི་སོ་སོ་སྐྱེ་བོ་ཞིག་ནི་ཁ་ལག་ཟ། ཁོར་ཡུག་དཔེ་ཡག་པོ་འདུག་དེ་ལ་ཡ། ཁོར་ཡུག་ཧང་སང་ཡག་པོ་འདུག་ཁུ་སིམ་པོ། ཁུ་སིམ་པོ། ཨ་ནི་རླུང་གྲང་མོ་གྲང་མོ་རྒྱག་འདུག་ཡ། ད་ཀ་པལ་འགྲོ་ཡིན་ན་ལེན་ན་འགྲིག་འདུག་ཡ་དེ་ལ་ཡ། སྐྱིད་པོ་འདུག་ལེན། དེ། སྤུ་གུ་རྩེད་མོ་རྩེ་ས། སྤུ་གུ་འགྲོ་ཁྲིད་ན་ནི་ཡ་ཡག་པོ་འདུག་ཚང་མ་ཏིང་ཏིང་བྱེད་དགོ། དེ་ལ་ཡ། དམ་སྲི་ཡོད་ལ་ས་དམ་སྲི་འོང་དེ་ཏང་ཉིན་འགྲོ་ས་ང་ད་ཁྱེད་ཚོར་བསྟན་གོ། ཨོ་ད་འདི་ལ་ཡ་རི་པིན་འདུག་རི་པིན་རི་པིན་ལ་ཡ་ར། དེ། ནས་ནི་དེ་དེ་ཤེས་ཡ་ཉི་མ་འགྲོ་ནི་ཡ། ཨ་ནི་དེ། नन्ना सा जो बैठा है वो। ཨོ་ད་འདི་ཡ་དགོས་རེད་དགོས་ཡ། ཆ་དགོས་ལ་ཡ་ཆ། བོད་ལ་ཉི་མ་མི་དེ་ཚོ་གྲོངས་དུས་ག་དེ་ནས་ཤ་ཟ་ཡི་ཡ་འོང་འདི། འོང་འདི་རེད། ཨ་ནི་ཡ་ཆེན་པོ་འདུག་ད་ཡ་ཡིན་ན་ཡང་། ལེ་ཏ་ར་ཆུང་ཆུང་རོ་མཐོང་ད་རེད། དེ་རེད། ད་རེད། ཁོ་ཕེ་ས། ཨ་ནི་སྙིང་གི་ནང་མ་ལྟ་རོགས་བྱེད། སེམས་པ་བརྟན་འོ་ར། ད་འདི་གི་ཡ། ཁོ་རང་གི་འདི་སྟོན་གི་འདུག་ཡ། ག་རེ། སྒྲོ་ཕུག་གི་འདུག་ལ་ཡ་འོ་ནི། ཇ་ལི་འདི་བཀག་འདི་འདུག་ཡ། ད་ཁ་ལོག་སྟེ། ཆུ་འགྲམ་འགྲམ་ལས་ཡ། མི་ཡིན་གི། མི་འགྲོ། བ་ལ་བྱིའུ་ཅིག་དེ་དེ་ཤ་རྒྱུ། བུ་ལུ་ཀ་ལར་ཡ། ཀ་ལར་སྔོན་པོ་སྙིང་རྗེ་འདུག་ལེ། འདི་ཡག་པོ་དང་གཙང་གཙང་རེད། འདི། འདི་ག་ནི། ཁོ་ཕིར་འགྲོ་ས། ཁོ་ནི་ཡང་། ཨ་ཁུ་ན་ཚ་ཡིན་ན་ག་ས་བོ། ཚོ་སྟོན་མི་འདུག་ཡ་ཡིན། ད་གདོང་པ་བ་འདྲ་ཆེན་པོ་འདུག་ཨམ། གདོང་པ་ད་གདོང་པ་བན། འདི་ཡ་དམ་འཛིན་མོ་རེད། དམ་འཛིན་མོ། འདི་དམ་འཛིན་མོ་རེད་ཤག་ཉལ་བསྡད་ཤག་ཉི་མ་དྲོ་ནས་ཡ། འདི་ན་གཞོན་མོ་རེད་མོ། ད་ང་ཚོ་མར་འགྲོ་དུས་ཡ། ཨ་ནེ་འདི་འགྲོ་འདུག་སྐྱིད་མདོག་ཁ་འདུག་ལེན་དེ། འདི་འགྲོ་རེད། སྐྱིད་མདོག་ཁ་འདུག་བྲོ་བ་ཆེན་པོ་བྱུང་སོང་། ཨ་ནི་སྟོན་གྱི་སྟོན་གྱི་བྱེད་པ་ཡ། ད་ད་ཅི་ཡ་དམ་འཛིན་ཡག་པོ་སྟོན་ཡ་ར་མ་སོ་ཡ་ག་ཅི་ན། ཐག་རིང་པོ་དཔེ་འདུག་ར། འདི་གང་ལ་ཇ་ལི་གཉིས་གཉིས་འགྲོ་ད་འོང་འདི་ཕྱི་ནས། ནི་མ་འགྲོ་དེ་ཤི་ཁོང་ཚོ་ཡ། སྙིང་རྗེ་འདུག་འགྲམ་སླེབས། སིག་འགྲམ་འགྲམ་སླེབས་སོང་ལེ། མ་འགྲོ་ཟེར། འོ་དེ་སླེབས་ཡ་སླེབས་སིག་འདུག་ཡ། སིག་ཡོད་ཡག་པོ་འདུག་ཡ། སིག་ཡོད་རྫིག་པོ་འདུག་ཡ། འདི་སྤུ་གུ་རེད་ཤག་ཡ་དེ་འདྲ། ཡ་ད་ཏིས་འགྲམ་སླེབས། ཀ་ལར་ཡོད་ཡག་པོ་འདུག་ཡ། ཡ་ད་སླེབས་དེ་འགྲམ་སླེབས། ད་ལབ། ད་ལབ་དེ། ཨོ་སི་ཡའི་རྫིག་པོ་འདུག་ཡ། ནི་ཁོ་ཅི་ཡ་ཁྲ་འཛུ་ཡའི་རྫིག་པོ་འདུག་ཡ། དེ་ད་ལབ། कितनी बड़ी बिल्ली है वो? वो आ रहा है, देखो। དེ་ད་ལེས་ད་ལེས། དེ་ལེས་ད་ལེས་དེ། སྙིང་རྗེ་འོང་པས། ཡ་ད་གོ་ཡ་འདུག་དེ་ཡ་དེ། གཟིགས་ཡོད་ཁྲ་ཡོད་ཡག་པོ་འདུག་ཡ་ཁྲ། ཀ་ལར་ཁམ་རྫིག་པོ་འདུག་ཀ་ལར་ཡོད་ཡག་པོ་འདུག་ཡ། ད་ཡང་ཚུར་ལིར་ད་ད། ཁོ་ལས་ས་ཁོ་དེ་རང་ད། དེ་མོ་ཁོ་ར་ཡོད་ད། ཁོ་དེ་ཁོ་ཅིག་བསམ་ས་བ་བསམ་དེ་ས། ང་ས་གོ་གྲོང་ས་ར། ཨེ་ཁ་ན་ཀ་ཡ་ཉུང་ངུ་ལ་ས་ས་མེད་ལ། ད་ཁོ་ད་ཡ་དེ་མ་མ་རང་ས་ལིར་ད་ཡོད་ཅོ། ཨོ་དེ་ཡ་ཆ་དེ་སྐད་རིང་པོ་རེད་འདུག་ར། སྒོ་འདྲ་ལས་ད་དེ། ཨོ་ད་ང་ཚོ་མར་བསྡད་དེ་ཡ་དེ་ནི། ཨ་བྱིའུ་ཆེན་པོ་ཅིག་ད། ནི་མར་བསྡད་དེ་ཡ་སྟོན་གོ་ལ། མར་བསྡད་དེ་ཡ། ཨ་ལོ་ཡ་ད་མོ། ཁོ་ལ་ཡ་སྒོ་ང་ཡོད་མང་པོ་འདུག་ཁོ་ལ་ཡ་སྒོ་ང་ཡོད་མང་པོ་འདུག་སྒོ་ང་ཡོད་མང་པོ་འདུག་ཨེ་ཏེག་ཕྱིར་ད་གི། ཨོ་ནི་ཚང་མ་ལ་ཡ་ཆེན་ཚེ་གང་ཡག་པོ་འདུག་ཡ། ཊི་ཀེ་ཊི་ལ་ཡ་མི་གཅིག་ལ་སྒོར་མོ་30་རེད་ཤག་ཨ་ནི། ག་རི་པཱག་ཡ་སྒོར་མོ་20་རེད་ཤག་ཨ་ནི། ཏག་ཏག་རེད་ཤག་ཨ་ནི། གཟིག་དང་འདམ་སེང་པུ་ར་ལྟ་ཡ་དེ་ཡ་ཡག་པོ་འདུག་ཨ་ནི་ཕེ་མི་ལི་དང་ཡ་སླེབས་ན་དཔེ་ཡག་པོ་འདུག་དོམ་དང་ཚང་མ་ལྟ་ཡ་འདུག་ཡ། སྒོར་མོ་30་ལ་ན་འགྲིག་ཤག་ཏག་ཏག་རེད། ག་རི་པཱག་བི་གོང་ཆུང་ཆུང་རེད། 20་འགྲོ་ཡ། ཚང་མ་སྟོན་གི་སྟོན་གི་བྱེད་གོ་ད་ཅི་འདམ་སེང་ཡག་པོ་སྟོན་ཡ་ར་མ་ཟེར་ཡ། མགོ་ནས་ཊ་རའི་བྱེད་གོ་ཡག་པོ་སྟོན་ཡ། ཨོ་ད་འདི་ལ་ཡ་ཤ་བ་འདི་ཚོ་བསྡད་ས་རེད་འདུག་ཡ། དཔེ་སྐྱིད་མདོག་ཁ་འདུག་ར་འདི་ལ། ཕར་སྡོད་མི་ཡ་དེ་ཙུམ་དེ་ནས་སྟོན་འོ། འདི་ལ་ཤ་བ་རེད་ཤག་ཤ་བ། ཤ་བ་བསྡད་ས་ཡ། ཨ་ནི་དཔེ་སྐྱིད་མདོག་ཁ་འདུག་ཡ་སྤང་། རྡོ་ཡི་ཁང་པ་དེ། ཡག་པོ་འདུག་ཨོ་ད་ཡ་འདི་ཡ་གཟིག་འདྲ་བོ་ཅིག་འདུག་ཡ། ཆུང་ཆུང་ཅིག་འདུག་ཡ། མིང་ཧ་གོ་མ་སོང་ཡ། ཨ་སྒོམ་རྒྱག་བསྡད་དེ་སྙིང་རྗེ། ཨ་ནི་དེ། ཁོའི་ཁང་པ་རེད་ཤག་དེ་ཡ། ཨོ་ད་ང་ཚོ་ཡ་མ་རེན་ཌ་སླེབས་སོང་། མ་རེན་ཌ་ཡ་དེ་ལ་ཡ་ར་ཤ་ཟ་ས་སྐད་གྲགས་ཆེན་པོ་ཅིག་ཡོད་རེད་ཡ། ཨ་མ་པེག་རེད་ཤག་ཡ། བང་ཁོ་རང་སྒྲིག་དགོས་འདུག་ཡ། དེ་བང་ག་འདྲ་རིང་པོ་རེད། དེ་ཚང་མ་སྒུག་བསྡད་ཡོད་ར། དེ་ཚོ་ཟ་ཚར་ར་ནི་ཡང་ཁོང་ཚོ་ཟ་འགྲོ་ཡ་རེད་ཡ། ཨ་ནི། ཁ་ལག་ཞིམ་པོ་དཔེ་ཡོད་རེད་ཡ། མ་ཊན་དང་ཅ་པ་ཏི་འབྲས་དཔེ་ཞིམ་པོ་ཡོད་རེད། འདི་ག་སེ་ངའི་བི་ཌི་ཡོ་ཡ་ཨ་ནི། ཨོ་ཨ་ནི་ངའི་བི་ཌི་ཡོ་ལ་སྣང་བ་འགྲོ་ན་ལའིཀ་ཤེར་ཀོ་མེན་ཨ་ནི་སབ་སི་ཀ་རའིབ་ངེས་པར་དུ་བྱེད་རོགས་གནང་། ཨ་ནི་མ་ཊན། ཨོ་དེ་ལ་ཡ་མོ་ཊ་ཟ་ཤག་དེ་རིང་ཉིན་གུང་དེ་ཡ། ཆུ་འོག་ལ་ཟ་ཤག་མོ་ཊ་རེད་ཤག་ཆུ་ནང་ལ་འོག་ལ་རེད་ཤག་འདི་ལ་མི་དེ་ཚོ་དཔེ་འཚང་ཁ་འགྲོ་འདུག་ལེ། དེ་མི་མང་པོ་དཔེ་འདུག་འདི་ཉི་མ་ལ་མོ་ཊ་ཟ་ཤག་ཟ་ཤག་ཨོ་འདི་དང་དེ་རེད་དེ་ཤག་མོ་ཊ་ཡ། མོ་ཊ་རེད་དེ་ཤག་ཉིན་གུང་རེད་ད་ཉིན་གུང་ཡ། མི་གྲོངས་ཡ་མ་ལ་ཟེར་ཡ། མི་ད་བས་གི་ཡ་ལ་སོང་། ད་དེ་ལ་ཡ་ག་རི་རེད་ཤག་ལེ། དེ་རིང་ཉིན་གུང་དེ་བ་རེད་ཟེར་ཡ། ང་ཚོ་རེད་ས་མཐོང་མ་ཟེར་ཡ་རེད། ཨེ་ཤ་ན་ཚོ་རེད། མ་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 ཟ་ཤག་ཆུ་ནང་བ་ནང་། ཨེ་ཐག་རིང་མོ་ཟ་ཤག་ཨ་མ་ཨེ་ཤ་ན་ཚོ་རེད་ཤག་ཨ་ནི། ས་ཕ་ཡིན་ཟ་རེད། ང་རང་ཀུན་ཏུ་ཕྲུ་གུ་ཚང་མ་ཁ་ལོར་སོ་ཁ་ལོར་ད་སིམ་ད། ཤེས་ཡོད་མ་ར། སིམ་ད། སོ་དེ་ཁ་ལོར་ད་སྐྱབས་སྐྱབས་པས་ཅོ་དཀོན་མཆོག་གི། དཀོན་མཆོག་སྐྱབས་པས་ཅོ། ཕྲུ་གུ་དང་ཚང་མ་སོ་སྐྱབས་ཤིག་ལ་ཤ་ཧ་གོ་ཆ་མི་འདུག་ལ། ཨེ་མ་ཨེ་འདྲ་གོ་འགྲོ་དེ་ར། ཁབ་ཏུ་བར་མ་ར་ཟ་དང་། ཐང་ག་རེད་ཤག་ལེ་ད་མོ་ཊ་རེད་ར། ཨོ་མཚན་མོ་བདེ་ལེགས། ད་ང་རང་ནང་སླེབས་ཚར་ཡིན། ཨ་ནི་དེ་རིང་ཚུར་ཡོང་དུས་སྐབས་སུ་ཨ་ནི། པ་ལམ་པུར་གྱི་མཚེའུ་ཚོ་དེ་ན་ཨ་ནི་ག་རི་ཅིག་རེད་དེ་འདུག་ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ག་རི་གཏོང་མཁན་དེ་ཚོ་གིས་གཟབ་གཟབ་བྱེད་རོགས་གྱིས། ཨ་ནི་དེ་ཞུ་ཡ་ཡིན། ཨ་ནི་དགོང་མོ་བདེ་ལེགས། ཨ་ནི་ཚང་མ་ལ་གཟིམ་འཇག་གནང་དགོས། ཨ་ནི་བི་ཌི་ཡོ་དེ་ག་ཙམ་ཡིན། ཨ་ནི་ཚང་མ་གིས་འདི་ཐེ་མེ་གཙང་རོགས་གྱིས། ཐམ་སབ་སྤྲད་རོགས་གྱིས། ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་གནང་། བི་ཌི་ཡོ་གནང་བ་འདོད་ན། ཨ་ནི་འདི་ག་རང་ཡིན། ཚང་མ་ཚེ་རིང་།